གྲོགས་པོ་རྣམ་པ་བདེ་མོ། ང་མ་ལི་ཁི་ཡིན། བུམ་པ་ཁ་པར་14་གི་ཆེས་སྟབས་མི་བདེ་སའི་བྱེད་ནུས་གསུམ། ཁྱེད་ཀྱིས་ཉར་ཚགས་དང་སྙིང་དམར་མནན་ནས་གཞན་ལ་བརྒྱུད་སྐུར་བྱེད་རོགས། སྟབས་བདེ་མ་ཡིན་པའི་བྱེད་ནུས་དང་པོ་ནི། ཁྱེད་ཀྱི་ཁ་པར་གྱི་འཆར་ཤེལ་ངོས་ནས་མར་འཐེན་ན་མཉེན་ཆས་ཁ་ཤས་སླེབས་ཡོང་གི་རེད། དེའི་ཐོག་ནས་མནན་ན་གསང་གྲངས་འབྲི་ས་ཨང་ཡོང་གི་རེད། འདི་ནི་སྟབས་མ་ལེགས་པར་ཁྱོད་ཀྱི་ཁ་པར་རུམ་ཁུག་ནང་ནས་མནན་པ་དང་བྱིས་པའི་ལག་ཏུ་ཤོར་ན་ཁ་པར་ལ་གསང་གྲངས་ཀྱི་ཟྭ་རྒྱག་པའི་ཉེན་ཁའང་ཧ་ཅང་ཆེ། འདི་ནས་ཕར་གནོན་དང་ད་གཟོད་ཡོང་རྒྱུ་ཡོད་པ་མ་རེད། སྟབས་བདེ་མ་ཡིན་པའི་བྱེད་ནུས་གཉིས་པ། ཁྱེད་ཀྱི་ཁ་པར་གྱི་འདྲ་པར་ལེན་པའི་བར་སྐབས་སུ་འདི་འདྲའི་མི་གསལ་བ་དང་མག་མོག་ཏུ་འགྱུར་སྐབས། དང་པོ་ཡིན་ན་ཁ་པར་གྱི་སྒྲིག་བཀོད་ནང་ལ་སོང་། འདྲ་པར་ལེན་སའི་ནང་དུ་སོང་། སྟེང་དུ་འདིའི་སྒོ་ཧར་ཞིག་དང་ད་གཟོད་ཇེ་གསལ་དུ་ཐོན་ཡོང་གི་རེད། ཧ་ཅང་སྟབས་བདེ་མ་ཡིན་པའི་བྱེད་ནུས་གསུམ་པ། ཁྱེད་ཀྱིས་ཁ་པར་ནང་གི་བརྙན་ལ་ལྟ་སྐབས་སྒོ་ཕྱེ་མ་ཐག་ཁོ་རང་འགུལ་ངང་སྒྲ་གྲགས་པ་དང་འཆར་ཡོང་བའི་རྣམ་པ་འདི་ཡོང་གི་རེད། འདི་ནི་ང་ཚོ་ལ་མཚོན་ན་ཧ་ཅང་སྟབས་བདེ་མ་ཡིན་པའི་གནས་ཚུལ་ཞིག་རེད་ལ། འདིའི་སྒོ་ཇི་ལྟར་རྒྱག་དགོས་གི་ཟེར་ན། དང་པོ་སྒྲིག་བཀོད་ནང་ད་སོང་། དེ་ནས་འདྲ་པར་གྱི་སྟེང་ལ་སོང་ནས་འདིའི་སྒོ་ཕར་རྒྱོབ་དང་ད་གཟོད་ཁོ་རང་འགུལ་ངང་གྲགས་ཡོང་གི་མ་རེད།